སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་གྲོལ་བའི་གསལ་བསྒྲགས་གནང་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཉེ་ལམ་ཟླ་བ་འདིའི་ཚེས་10ནས་དབུ་འཛུགས་ཀྱིས་ལས་ཉིན་བརྒྱད་རིང་ཚོགས་གནང་སྟེ་ཕྱི་ཟླ་9པའི་ཚེས་18ཉིན་མཇུག་སྒྲིལ་གནང་ཡོད་ཅིང་། མཇུག་བསྡོམས་ཚོགས་འདུའི་ཐོག་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། ནི་ང་ཚོ་གྲོས་ཚོགས་ཀྱི་ལས་རིམ་སྐྱོང་པའི་སྐབས་སུ་ད་ཚོགས་གཙོ་ལས་ཚོར་སྣང་ཁག་ཅིག་ཡོང་གི་འདུག་ད་དེ་གྲོས་ཚོགས་ཀྱི་ཚོགས་མི་ཚང་མས་དེ་ཚེ་དགོངས་པ་བཞེས་དགོས་ཀྱི་འདུག་གཙོ་བོ་དེ་ང་ཚོ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཐོག་ལ་ཐུགས་སྣང་གནང་ནས་ཚང་མས་ཀྱི་མཉམ་རུབ་ཀྱི་ཅིག་ནུས་པ་ཅིག་བཏོན་འོང་ན་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དེ་མ་ཡིན་པའི་ད་མི་རེ་རེ་བསམ་ཚུལ་རེ་རེ་དང་འོང་སོ་སོ་གི་དགོངས་ཚུལ་འདྲ་བོ་ཤུགས་ཆེ་རུ་འདྲ་བོ་བཏོན་ནས་ཁོ་ཐུན་མོང་གི་འགྲོ་བསྡད་ཡག་གི་གནས་སྟངས་དེ་ཚོ་འོང་ཏོག་ཙམ་བརྩི་བཀུར་འདྲ་བོ་མ་བྱས་ན་དེ་ཁག་པོ་ཞེ་པོ་ཞིག་ཆགས་ཀྱི་འདུག་དེ་འདི་དེ་ཚོ་དེ་མ་འོངས་པ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔེར་ན་གྲོས་ཚོགས་ནང་ལོགས་ལ་ང་ཚོ་རྩོད་ལེན་བྱེད་ཡ་ཟུར་ཟ་བྱེད་ཡ་དམའ་འབེབས་བྱེད་ཡ་དེ་ཚོ་ཚིག་སྦྱོར་རེ་རྩ་ནས་ཡོང་ཆོག་གི་ཡོད་མ་རེད། དེ་ནི་ད་མ་འོངས་པ་དེ་འདྲ་ཡོང་བསྡད་པ་ཡིན་ན་ནི་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། དེ་ཡིན་དུས་དེ་ཚོ་དེ་ང་ཚོ་རྣམ་པ་ཚོ་ད་སེམས་ནས་འཇགས་པའི་ཐོག་ནས་ཨ་ནི་དེ་འདྲས་ཀྱི་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ང་ཚོ་གྲོས་ཚོགས་འདི་གྲོལ་བའི་རྗེས་ལ་ཟླ་དྲུག་ལ་ད་ང་ཚོ་བསྐྱར་དུ་ཞི་བའི་གི་ལས་དོན་ཐོག་ལ་མཉམ་ཞུགས་ཡོང་ཐུབ་ཡ་ལ་རེ་སྨོན་ཞུ་གི་ཡོད། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་གཞིས་བྱེས་མཉམ་འཛོམས་མྱུར་དུ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐེངས་འདིའི་གྲོས་ཚོགས་ནང་གནད་དོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་། དེའི་ཐོག་ལ་སྤྱི་འཐུས་རྣམ་པས་དོགས་འདྲི་དང་བཀའ་ཤག་གིས་གསལ་བཤད་གནང་ཡོད་ཅིང་། མ་ཟད་ད་རེས་ཀྱི་གྲོས་ཚོགས་འདིའི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་ཅིག་ཀྱང་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13པ་ཟེར་བ་ན། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དེ་དང་ཕྱོགས་མཚུངས་བཅས་གྲོས་ཚོགས་ཀྱི་ལས་ཉིན་མཐའ་མའི་ཉིན་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་དང་དྲུང་ཟུར་སྣང་ས་ཆོས་སྒྲོན་ལགས་རྣམ་པ་གཉིས་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་དུ་འོས་འདེམས་ཀྱིས་བསྐོ་གཞག་ཀྱང་གནང་སོང་། གྲུབ་འབྲས་དེ་ད་ལྟ་སྣང་ས་ཆོས་སྒྲོན་ལགས་ལ་འོས་གྲངས་32། དཀོན་མཆོག་བརྩོན་འགྲུས་ལགས་ལ་འོས་གྲངས་11། ཨ་ནི་གཅིག་དེ་ད་རྩིས་མེད་ཆགས་ཡོད་འདུག་ད་ལྟ་སྣང་ས་ཆོས་སྒྲོན་ལགས་འོས་བསྡུ་འགན་འཛིན་ལས་འཕར་འདེམས་ཐོན་བྱུང་སོང་། ཚང་མས་འཚམས་འདྲི་གནང་རོགས་གནང་ཟེར་ཞུ་ཡིན། གཞི་རྩའི་དབུས་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱི་ལས་ཡུན་དེ་བཞིན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་དགོས་སྐབས་འོས་བསྡུའི་ལས་རིམ་དབུ་འཛུགས་གནང་བ་ནས་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་པའི་བར་ཡིན་པ་རེད། དེ་བཞིན་ད་རེས་ཀྱི་གྲོས་ཚོགས་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་རྣམ་པས་ཚོར་ཤུགས་ཆེན་པོས་བགྲོ་གླེང་གིས་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། གཞན་ཡང་ཁྲིམས་བཟོའི་ལས་དོན་ནང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་སྒྲིག་གཞི་བསྐྱར་བཅོས་ཆེད་འཛུགས་ཚོགས་ཆུང་གིས་སྙན་ཐོ་སྙན་སྒྲོན་གནང་བའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་མཐར། དགོས་ངེས་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་མ་བྱུང་བར་བརྟེན་ནས་བསྐྱར་བཅོས་དེ་འགྲོ་ཐུབ་མེད་པ་རེད། 17 18 19 20 21 22 ཟེར་ནས་འདི་མར་ཟག་སོང་ཟེར་ཞུ་ཡ་ཡིན། མདོ་དོན་སྐབས་17པའི་གྲོས་ཚོགས་ཚོགས་དུས་11པ་དེ་བཞིན་ཕྱི་ལོ་2026ལོའི་ཟླ་བ་3པའི་ནང་ཚོགས་གནང་རྒྱུ་ཡིན་ཅིང་། གྲོས་ཚོགས་ཚོགས་དུས་11པ་སྔོན་རྩིས་ཚོགས་འདུ་དེ་བཞིན་བཀའ་ཤག་སྐབས་16པ་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཡང་ཆགས་ཀྱི་ཡོད་པ་རེད།